ཞོགས་པ་བདེ་ལེགས། ངོ་ལ་སོ་ད། ད་ཁ་སང་གི་མཚམས། ད་རང་སྡེ། རྩ་བ་འདི་དེ་རེད་བ། ད་བྱེ་བྲག་སྨྲ་བ་མང་པོ་བཀོད་པ་ལ། ག་རེ་ཟ། རྫས་ཡོད་དུ་གྲུབ་པ་བཀག་ཡ་དེ། གང་ཟག་རྫས་ཡོད་དུ་གྲུབ་པ་བཀག་ཡ་དེ་གསུངས་ཡོད་རེད་བ། གང་ཟག་མཚོན་པས། ད་འདུས་བྱས་ཀྱི་ཆོས་འདུས་མ་བྱས། ད་འདུས་བྱས་ཀྱི་ཆོས་འདུས་མ་བྱས་ཆོས་གང་ག་ལོ། རྫས་ཡོད་དུ་གྲུབ་ཀྱི་མ་རེད། རྫས་ཡོད་ཟེར་དུས་ག་ལ། བདེན་པར་གྲུབ་ཀྱི་མ་རེད། ཡུལ་སྟེང་ནས་གྲུབ་ཀྱི་མ་རེད། རང་ངོས་ནས་གྲུབ་ཀྱི་མ་རེད་གསུང་ཡག་གི་རྩ་བ་དེ། མཚམས་དེ་ནས་དེ་ནས་ཁ་སང་དེ་མ། ད། རང་སྡེ་དབུ་མ་པ་གིས་མ་འོག་མ་ལ་ཡང་། འདོད་སྟངས་དེ། ཆོས་བཞག་སྟངས་དེ་ག་འདྲ་བཞག་པ་ལབ་ན། བཏགས་ཡོད་དུ། བཏགས་ཡོད་གཅིག་གཅིག་ལ་རང་གི་གདགས་གཞི། རང་གི་གདགས་གཞི་དང་། ད་དེ་འདྲས་ཀྱི། དེ་ལ་ལྟོས་ཏེ་བཞག་ཡ་དེ་འཐད་ཀྱི་རེད། དེ་ཁས་ལེན་དགོས་ཀྱི་ཡོད་རེད། རེད་བ། བཏགས་ཡོད་ལབ་ཚར་དུས། བཏགས་ཡོད་དང་རྫས་ཡོད་ཟེར་དུས་ག་ལ་དབུ་མ་པའི་གི་རྫས་ཡོད་ལབ་དུས་བདེན་པར་གྲུབ་པ་རང་བཞག་གི་ཡོད་རེད། བཏགས་ཡོད་ལབ་དུས་ཆོས་ཐམས་ཅད་རེད། རེད་བ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུང་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན་ཡོད་རེད་བ། དེ་ཡིན་དུས་ག་ལ་རྟེན་འབྱུང་གི་རྣམ་གཞག་མ་ཡིན་པའི་ཆོས་ཡོད་མ་རེད། སྟོང་པའི་རྣམ་གཞག་མ་ཡིན་པའི་སྟོང་པ་མ་ཡིན་པའི་ཆོས་ཡོད་མ་རེད་གསུངས་པ་ནང་བཞིན་བྱས་ནས། དེ་ནས་ཆོས་ཐམས་ཅད་བཏགས་ཡོད་ཤ་སྟག་བཞག་དགོས་ཡོད་རེད། བཏགས་ཡོད་ཀྱི་རྣམ་གཞག་དེ་འཐད་པ་རེད། བཏགས་ཡོད་ཀྱི་རྣམ་གཞག་ལབ་དུས་ག་ལ། ཆོས་གང་དང་གང་ཡིན་ན་ཡང་དཔེར་ན་འདུས་བྱས་ཀྱི་ཆོས་བཞག་པས་ན་རྒྱུ་ལ་ལྟོས་ནས་འབྲས་བུ། འབྲས་བུ་ལ་ལྟོས་ཏེ་རྒྱུ། རྒྱུ་འབྲས་གཉིས་ཕན་ཚུན་ལྟོས་གྲུབ་བཞག་རེད་བ། ད་གཅིག་གིས་འདུས་བྱས་ཀྱི་ཆོས་རེ་རེ་ཆ་བཞག་པས་ན། འབྲས་བུ་འདྲ་བོ་ཆ་བཞག་པས་ན་ཁོ་རང་གི་གདགས་གཞི། གདགས་གཞི་ལ་ལྟོས་ཏེ་དཔེར་ན་འབྲུ་འདྲ་བོ་ཆ་བཞག་ན་འབྲུ་ཁོ་རང་གདགས་གཞི་ཕ་གིའི་འབྲུ་གོང་བུ་ཅིག་འཁོར་བ་དེ་ལ་ལྟོས་ཏེ་འབྲུ་ཟེར། གདགས་གཞི་ལ་བརྟེན་ནས་འབྲུ་བཏགས་པ། འོ་ད་དེ་འདྲས་གང་ལྟར་རང་རང་གི་གདགས་གཞི་བཏགས་ཆོས། རེད་བ། ཆ་དང་ཆ་ཅན། འོ། རྒྱུ་དང་འབྲས་བུ། འོ་དེ་འདྲས་ཀྱི་རྣམ་གཞག་དེ་ཁས་ལེན་ན་འཐད་པ་རེད། ཁས་ལེན་དགོས་ཀྱི་ཡོད་རེད། དེ་འདྲས་ཡིན་ཙང་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བ་ཁས་ལེན་དགོས་ཀྱི་ཡོད་རེད། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་སྐྱེ་བ། དཔེར་ན་རྒྱུ་མ་རིག་པ་ལ་བརྟེན་ནས་འབྲས་བུ་རྒ་ཤི་གིས་མཚོན་པའི་གི་ད་དེ་འདྲས་ཡོད་རེད་བ། ང་ཚོ་འདི་ཡིན་དགོས་འདུག་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུང་ཡག་གི། སྡུག་བསྔལ་འབྲས་བུ་དེ་སྐྱེ་ཡག་གི་རྒྱུ་དེ་ལ་ལས་དང་ཉོན་མོངས། ལས་དང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་སྐྱེ་གི་ཡོད་པ་ཤེས་པར་བྱེད་ཀྱི། དཔེ་དེ་ད་དོན་དེ་མཚོན་པའི་གི་དེ་ནི་དཔེར་ན་ང་རང་ཚོ་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་བ་ནང་བཞིན་དེ་འདྲའི་གི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། ཤེས་པར་གྱིས་ཤིག་ད་བྱས་ཙང་རྒྱུ་འབྲས་ཀྱི་རྣམ་གཞག་ཁས་ལེན་གྱིན་ལེན་གྱིན་ལ་ཡ་རང་ངོས་ནས་གྲུབ་པ་རེད་ལབ་པས་ན་ད་དེ་ནོར་བ་རེད་གསུངས་པ་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་དེ་ནས་རང་སྡེ་འོག་མ་སོ་ཅིག་གིས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པ་གང་ཞིག་ལ་རྟེན་འབྲེལ་གྱི་རྣམ་གཞག་ཡང་ཁས་ལེན། རང་ངོས་ནས་གྲུབ་པའི་རྣམ་གཞག་ཡང་ཁས་ལེན་པ་ཡིན་ན་ད་དེ་རྦད་དེ་ནང་འགལ་རེད། ད་གསུང་ཡ་དེ་རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པའི་ནང་ཡོད་རེད། རེད་བ། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོས་མི་བཟོད་པ། དེ་ལ་ཁོ་བོ་ངོ་ཚར་གྱུར་གསུང་ཡ་ཅིག་ད་རྟེན་འབྱུང་གི་དོན་ཅིག་ཁས་ལེན། རྟེན་འབྱུང་ཟེར་དུས་ག་ལ་རྒྱུ་འབྲས་ཀྱི་རྟེན་འབྱུང་རེད། རེད་བ། ད་ཅིག་གི་བྱེ་བྲག་སྨྲ་བ་ནས་ཡང་ཡ་གི་དབུ་མ་པའི་བར་གྱི་རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་པ་དེ་གཅིག་པ་གཅིག་རྐྱང་རེད་བ། རྒྱུ་དང་འབྲས་བུ་རྣམ་གཞག་ལ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ། འབྲས་བུ་ལ་བརྟེན་ནས་རྒྱུ་བཞག་པ་ཅིག་ད་རྒྱུ་ལྟོས་གྲུབ་ཟེར་བ་རེད། ད་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བའི་གི་རྣམ་གཞག་དེ་ད་ཁས་ལེན་གྱི་ཡོད་རེད། བྱེ་བྲག་སྨྲ་བ་གིས་མཚོན་པའི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་དབུ་མ་རང་རྒྱུད་པ་དེ་ཚོ་གིས་རྒྱུ་འབྲས་ཀྱི་རྣམ་གཞག་ཅིག་ཁས་ལེན་གྱི་ཡོད་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཅིག་ཁས་ལེན་གྱིན་ལེན་གྱིན་ལ་རང་ངོས་ནས་གྲུབ་པ་རེད་ཟེར་ལབ་བསྡད་པས་ན་ད་དེ་རྦད་དེ་ནོར་འཁྲུལ་རེད། ད་དེ་ཡ་མཚན་པོ་རེད། གང་ཡིན་ཟེར་ན་བཅོམ་ལྡན་འདས་ཀྱིས་རྒྱུ་འབྲས་རྟེན་འབྱུང་གསུང་དགོས་རྒྱུ་མཚན་དེ་ག་རེ་ཟེར་ན་རང་བཞིན་གྱིས་མེད་པར་སྒྲུབ་ཡག་གི་ཐབས་ལ་ད་རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་བཞག་པ་ཅིག་རེད་ཤག་མ་གཏོགས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ད་ཅིག་གི་ག་རེ་ཟེར་བ་ད། རྒྱུ་འབྲས་ཀྱི་རྟེན་འབྱུང་གསུང་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་གསུང་དགོས་པའི་རྒྱུ་མཚན་དེ་རང་བཞིན་གྱིས་མ་གྲུབ་པ་སྒྲུབ་ཡག་ལ་ཡ་ད་རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་བཞག་པ་ཅིག་ཡིན་དུས་ག་ལ་ད་རྒྱུ་འབྲས་ཀྱི་རྟེན་འབྱུང་ཅིག་ཁས་ལེན་དེ་ནས་རང་ངོས་ནས་གྲུབ་པ་རེད་ཟེར་ལབ་པ་ན་ད་དེ་ཡ་མཚན་གྱི་འདུག་ཟེར་རྗེ་རིན་པོ་ཆེས་ཟུར་ཟ་གནང་བཞག་པ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་སློབ་དཔོན་ཟླ་བ་གྲགས་པ་དབུ་མ་འཇུག་པ་མཛད་པ་པོ་སློབ་དཔོན་ཟླ་བ་གྲགས་པ་གིས། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་དབུ་མ་ཚིག་གསལ་ནང་ལོགས་ལ་སློབ་དཔོན་ལེགས་ལྡན་འབྱེད་ལ་དགག་པ་ཞེ་པོ་བསྐྱོན་ཡོད་རེད་བ། སློབ་དཔོན་ལེགས་ལྡན་འབྱེད་ལ་དགག་པ་ག་རེ་བསྐྱོན་ཡོད་ལབ་ན། རྟོག་གེ་བ་འདི་ཡིས་གསུངས་རེད། སློབ་དཔོན་ལེགས་ལྡན་འབྱེད་ལ་རྟོག་གེ་བ་གསུངས་ཡོད་རེད་བ། རྟོག་གེ་བ་ཟེར་དུས་ག་ལ་གནས་སྟངས་མ་ཤེས་མཁན་ཅིག་རེད་བ། ད་དེ་རེད་བ། སློབ་དཔོན་ལེགས་ལྡན་འབྱེད་ལབ་དུས་ག་ལ་དབུ་མ་རང་རྒྱུད་པའི་ཤིང་རྟའི་ད་ཅིག་གི་སྲོལ་འབྱེད་སྲོལ་གཏོད་མཁན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། སྲོལ་འབྱེད་ལབ་ན་འགྲིག་གི་ཡོད་མ། སྲོལ་གཏོད་པ་པོ་བཟོ་འདྲ་ཅིག་རེད་བ། ལེགས་ལྡན་འབྱེད་ལབ་དུས་ག་ལ། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་དེ་ནས་ཅིག་གི་རང་རྒྱུད་ཀྱི་གཏན་ཚིགས་གཏན་འབེབས་བྱེད་མཁན་གྱི་ད་སློབ་དཔོན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ལ་སློབ་དཔོན་ལེགས་ལྡན་འབྱེད་ལ་ཡ་སློབ་དཔོན་ཟླ་བ་གྲགས་པས་ག་རེ་གསུངས། རྟོག་གེ་བ་འདིས་གསུངས་རེད། རྟོག་གེ་བ་འདི་གིས་རྟོག་གེའི་བསྟན་བཅོས་ལ་རང་ཉིད་ཟེར་བ། རྟོག་གེ་བ་འདིས་རང་ཉིད་རྟོག་གེའི་བསྟན་བཅོས་ལ་ཤིན་ཏུ་མཁས་པ་ཞིག་བསྟན་པར་འདོད་ནས། དབུ་མ་པ་ཡིན་བཞིན་དུ་རང་རྒྱུད་ཀྱི་རང་གི་མཚན་ཉིད་དུ་སྦྱོར་བ་དེ་ནི་ཆེས་ཤིན་ཏུ་ཟེར་ཅིག་དང་སྐྱོན་བརྗོད་གནང་ཡང་ཆེས་ཤིན་ཏུ་ཉེས་པ་བྱུང་ནས་ཚོགས་ཏེ། བྱས་ཙང་སློབ་དཔོན་ལེགས་ལྡན་འབྱེད་ལ་ཡང་སློབ་དཔོན་ཟླ་བ་གྲགས་པས་རྟོག་གེ་བ་འདིས་གསུངས་ཡོད་རེད། རེད་བ། རྟོག་གེ་བ་འདིས་ཟེར་དུས་ག་ལ་ལེགས་ལྡན་འབྱེད་ཀྱིས་ད་ལྟ་ན་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད་ལ། བདེན་པར་གྲུབ་པ་ཡོད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་རེད། རང་རྒྱུད་ཀྱི་གཏན་ཚིགས་སྦྱོར་བ་ཅིག་བཀོད་ཀྱི་ཡོད་རེད་བ། འོ་ད་དེ་གིས་འདི་འདྲ་ཅིག་དགག་པ་སྐྱོན་ཡོད་རེད། དེ་ནང་བཞིན་བྱས་ནས་རྟེན་འབྱུང་ཁས་ལེན་མཁན་ལ་ཉིད་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་འགྲིག་གི་མ་རེད། ད་སློབ་དཔོན་ཟླ་བ་གྲགས་པ་གིས་ཡང་ད་ལྟ་དེ་གྲུབ་མཐའ་འོག་མ་ལ་ཡ། ད་ཁྱེད་རང་ཚོ་གི་རྟེན་འབྱུང་གི་རྣམ་གཞག་དེ་ག་རེ་ཟེར་བ། ད་ལྟོས་ནས་གྲུབ་པ་ཅིག་དང་བཏགས་ནས་གཅིག་གི་ཆ་ཤས་དང་གདགས་གཞི་ལ་བརྟེན་ནས་བཏགས་པའི་ཐ་སྙད་རྣམ་གཞག་འདོད་པ་དེ་འདོད་རིགས་ཀྱི་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་གི་ག་རེ་ཟེར་བ། ད་རྒྱུ་དང་འབྲས་བུའི་རྣམ་གཞག་དེ་ཚོ་གཅིག་གི་རང་བཞིན་གྱིས་མ་གྲུབ་པ་ཅིག་རེད་བ། རང་བཞིན་གྱིས་མ་གྲུབ་པ་ཤེས་པའི་ཐོག་ནས་དེ་ནས་རྒྱུ་དང་འབྲས་བུའི་རྣམ་གཞག་དེ་སྤྱིར་བཏང་ཐ་སྙད་དུ་སྐྱེ་བ་ཡོད་པ་ཤེས་པར་གྱིས་ཤིག་ཟེར། རང་བཞིན་གྱིས་མེད་ན་ཡང་མེད་མི་དགོས་པ་རེད་བ། ད་གཅིག་གིས་གྲུབ་མཐའ་འོག་མ་ཚོ་རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་བསམ་པ་ཅིག་དྲན་གྱི་ཡོད་རེད་བ། རང་བཞིན་གྱིས་གྲུབ་པ་ཅིག་ཡོད་ན་རང་བཞིན་གྱིས་གྲུབ་པ་ཅིག་རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་བསམ། ད་གྲུབ་མཐའ་འོག་མ་ཕལ་ཆེར་རང་རྒྱུད་པ་མན་ཆད་ཀྱིས་རང་གི་མཚན་ཉིད་གྲུབ་པའི་གི་བསམ་ཚུལ་གཅིག་ག་རེ་ཟེར་ན། འདུས་བྱས་ཀྱི་ཆོས་ལ་སྦྱར་བས་ན་འདུས་བྱས་ཆོས་སྐྱེ་བ་གནས་པ་འཇིག་པ་ཡོང་གི་ཡོད་པ་ཡིན་ཙང་ཡོད་དུས་ནས་གྲུབ་པ་རེད་བསམ་པ་དེ་དུས་རྒྱུ་མཚན་བཀོད་ཀྱི་ཡོད་རེད་བ། སྐྱེ་གནས་འཇིག་གསུམ་གནས་པ་ཅིག་ཡོད་པ། སྐྱེ་གནས་འཇིག་གསུམ་ཅིག་ཡོད་པའི་ཆ་ནས་འདུས་བྱས་ཀྱི་ཆོས་རང་ངོས་ནས་གྲུབ་པ་རེད་བཞག་བསམ་པ་རྒྱུ་མཚན་དེ་བཀོད་ནས་འདུས་བྱས་ཀྱི་ཆོས་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ད་དེ་ཁས་ལེན་ན་འགྲིག་གི་མ་རེད། སྐྱེ་བ་དང་གནས་པ་དང་རྒྱུ་རྐྱེན་ནས་སྐྱེ་བ་དང་རྒྱུ་རྐྱེན་ནས་གནས། རྒྱུ་རྐྱེན་གྱིས་སྐྱེ་བ་རྒྱུ་རྐྱེན་གྱིས་གནས་པ་རྒྱུ་རྐྱེན་གྱིས་འཇིག་གི་རེད། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འཇིག་པ་དང་སྐྱེ་བ་དང་གནས་པ་ཡིན་དུས་པའི་སྐབས་ལ་ཡོད་དུས་ནས་གྲུབ་པ་ཡོད་མ་རེད། དེ་ཡིན་དུས་ག་ལ་ཡོད་དུས་ནས་མ་གྲུབ་པ་ཞིག་ཤེས་པ་གྱིས། དེ་ནས་ཡོད་དུས་ནས་མ་གྲུབ་པའི་ཐོག་ནས་དེ་ནས་ཐ་སྙད་དུ་ཁོ་རྒྱུ་དང་རྣམ་གཞག་རྒྱུ་དང་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བ་དེ་ཤེས་པར་གྱིས་ཤིག་ཟེར་དུས། ད་དེ་རེད། རེད་བ། དོན་དམ་དུ་མེད་ན་ཡང་མེད་མི་དགོས་པ། དོན་དམ་ཟེར་ནས་རང་ངོས་ནས་གྲུབ་པ་མེད་ན་མེད་མི་དགོས་པ་ཐ་སྙད་དུ་ཡོད་པའི་གི་རྣམ་གཞག་དེ་ཤེས་པར་གྱིས་ཤིག་ཟེར། ད་ཁ་སང་བསླབ་བྱ་དེ་གསུངས་ནས་ད་དེ་རིང་དེ་རེད། དེ་ནི་གཟུགས་སོགས་དེ་དག་གནས་རྣམས་ལ། རེད་བ། དེ་ནི་གཟུགས་སོགས་དེ་དག་གནས་རྣམས་ལ། བུམ་བློ་ཞེས་བྱ་དེ་དང་བུམ་བློ་ཞེས་བྱ་རིགས་པ་མ་ཡིན་ཉིད། སྐྱེ་བ་མེད་པའི་གཟུགས་སོགས་ཀྱང་ཡོད་མིན། དེ་ཡི་ཕྱིར་ཡང་དེ་དག་དབྱེ་མི་རིགས། ད་དེ་གིས་ག་རེ་གསུངས་འདུག་ཟེར་ན། དེ་ནི་གཟུགས་སོགས་ཟེར་དུས་གཟུགས་སོགས་ཟེར་དུས་ག་ལ་གཟུགས། ད་གཟུགས་སོགས་ཟེར་དུས་ག་ལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་གང་ག་ལོ། རེད་བ། དཔེར་ན་གཟུགས་འདྲ་བོ་ཆ་བཞག་པས་ན། དཔེར་ན་གཟུགས་ད་ལྟ་སྐབས་སུ་བབ་པ་དེ་ན་འདུག་བ། བུམ་པ། བུམ་པ་འདྲ་བོ་ཆ་བཞག་ན་ང་ཚོ་བུམ་པ་དང་ཀ་བ་ལབ་པས་ན་གཟུགས་རེད་བ། བུམ་པ་དང་ཀ་བ་དང་བུམ་པ་དང་ཀ་བ་ལ་སོགས་པ་ད་ཅོག་ཙེ་དང་ག་རེ་བཞག་པས་ན་དེ་ཚོ་གཟུགས་ཆགས་བསྡད་ཡོད་རེད་བ། དེ་ཚོ་གང་ག་ལོ། ག་ནས་གྲུབ་པ་རེད་ལབ་ན། རྡུལ་རྫས་བརྒྱད་ཀྱིས་གྲུབ་པ་རེད་བ། རྡུལ་རྫས་བརྒྱད་ལ་བརྟེན་ནས་གྲུབ་པ་རེད་བ། རྡུལ་རྫས་བརྒྱད་ལ་བརྟེན་ནས་གྲུབ་པ་རེད་མ་རེད་ཟེར་ན་རེད་བ། རྡུལ་རྫས་བརྒྱད་ཟེར་ག་རེ། ས་ཆུ་མེ། ས་རྡུལ་མེ་རྡུལ་རླུང་རྡུལ། ད་ནམ་མཁའི་ས་ཆུ་མེ་རླུང་། རེད་བ། འོ་ད་འབྱུང་བ་བཞིའི་རྡུལ་ལ་བརྟེན་ནས་ས་ཆུ་མེ་རླུང་། འབྱུང་བ་བཞི་གི་རྡུལ་ལ་བརྟེན་ནས་གྲུབ་པ། དེ་ནས་གཟུགས་སྒྲ་དྲི། གཟུགས་དྲི་རོ་རེག་བྱ། འོ་དེ་བརྒྱད་པོ་ལ་བརྟེན་ནས་གྲུབ་པའི་གི་གཟུགས་ཅིག་ཆགས་བསྡད་ཡོད་རེད་བ། བུམ་པ་ཡིན་ནའི་འདྲ། ཀ་བ་ཡིན་ནའི་འདྲ། ཡིན་ན་ཡང་དེ་ཚོ་གང་ག་ལོ། དེ་རྡུལ་རྫས་བརྒྱད་ལ་བརྟེན་ནས་གྲུབ་པ་རེད་བྱས་ནས། རྡུལ་དེ་ཚོ་དེ་གཟུགས་དེ་རེད་པས་ཟེར་ན་མ་རེད་པ། དཔེར་ན་བུམ་པའི་གི་བུམ་པ་གྲུབ་ཡག་གི་རྡུལ་རྫས་དེ་ཚོ་བུམ་པ་རེད་པས་ཟེར་ན་མ་རེད་པ། ཀ་བ་གྲུབ་ཡག་གི་རྡུལ་རྫས་དེ་ཚོ་བུམ་པ་རེད་པས་ཀ་བ་རེད་པས་ཟེར་ན་མ་རེད་པ། ཡིན་དུས་ག་ལ་དེ་ཀ་བ་རེད་བསམ་པའི་བློ་སྐྱེས་པ་དེ་རིགས་པ་རེད་པས་ཟེར་ན་མ་རེད་པ། རེད་པ། ཁོ་རང་རྡུལ་རྫས་དེ་ཚོ་བུམ་པའི་གི་རྡུལ་རྫས་དེ་ཚོ་བུམ་པ་ཡང་མ་རེད། འོ་ཀ་བའི་གི་རྡུལ་རྫས་དེ་ཚོ་བུམ་པ་ཀ་བ་ཡང་མ་རེད། ཀ་བ་ལབ་དུས་ག་ལ་རྡུལ་རྫས་བརྒྱད་ཀྱི་གོང་བུ་ཡ། ད་རྡུལ་རྫས་བརྒྱད་ལ་བརྟེན་ནས་གྲུབ་བསྡད་ཡ་གི་ཕ་གི་ད་ཅིག་ལག་པས་རེག་ཡ་ཡོད་དེ་ཉིད་ཀྱི་ད་ཅིག་ཀ་བ་ཡིན་ནའི་འདྲ། བུམ་པ་ཡིན་ནའི་འདྲ། དེ་ཚོའི་དབྱིབས་དང་ཆ་ཚང་ཅིག་ཚང་བསྡད་པ། དབྱིབས་དང་ད་ཅིག་གི་རྒྱུ་རྐྱེན་ཆ་ཚང་ཚོགས་པ་དེ་ལ་ཀ་བ་བཏགས་བཞག་པ་ཅིག་དང་བུམ་པ་བཏགས་བཞག་པ་ཅིག་རེད་མ་གཏོགས། ཁོ་རང་གྲུབ་ཡ་གི་རྒྱུ་དེ་ཚོ་རྡུལ་རྫས་དེ་ཚོ་བུམ་པ་ཡང་མ་རེད། ཀ་བ་ཡང་མ་རེད། དེ་ཡིན་དུས་ག་ལ་དེ་འདྲ་བའི་རྡུལ་རྫས་དེ་ཚོ་བུམ་པ་རེད་བསམ་པའི་གི་བློ་དེ་བློ་སྐྱེས་པ་རིགས་པ་རེད་ཟེར་ན་རིགས་པ་མ་རེད། མ་ཡིན་ཏེ། དེ་མ་ཡིན་པའི་ཕྱིར། ད་རྡུལ་རྫས་དེ་ཚོ་བུམ་པ་མ་ཡིན་པའི་ཕྱིར། རེད་བ། རེད་བ་ཡ། ད་དཔེར་ན་བུམ་པ་ལབ་དུས་ལྟོ་དེ་ཞབས་ཞུ་ཆུ་ཆུང་དུས་ཆེན་འདོད་པ་སྤྱི་ལ་བུམ་པ་ཟེར་བཏགས་པ་རེད་བ། རེད་མ་གཏོགས་ཁ་སང་སྔོན་མ། ཁ་སང་གོང་ལ་ན་བ་ན་ཤིང་རྟ་ཟེར་དུས་ཤིང་རྟའི་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་བཏགས་པ་རེད་མ་གཏོགས་ཤིང་རྟའི་ཡན་ལག་རེ་རེ་ནས་ཤིང་རྟ་རེད་མི་འདུག་ཤིང་རྟའི་ཚོགས་པ་དེ་ཤིང་རྟ་རེད་མི་འདུག་དཔེ་དེ་ནང་བཞིན་བྱས་ནས་བུམ་པའི་གི་བུམ་པ་སྒྲུབ་ཡག་གི་རྒྱུ་ཚོགས་པ་དེ་ཚོ་བུམ་པ་རེད་ཡོད་མ་རེད། རྡུལ་རྫས་རེ་རེ་ནས་བུམ་པ་རེད་ཡོད་མ་རེད། དེ་ནང་བཞིན་ཀ་བ། དེ་ནང་བཞིན་ད་ང་རང་ཚོ་ལུང་བྱེད་ཀྱི་ད་ཅོག་ཙེ་དང་རྐུབ་བཀྱག་དང་དེ་ཚོ་གང་ག་ལོ་ཁོ་རྡུལ་རྫས་ལ་བརྟེན་ནས་གྲུབ་པ་ཅིག་བྱས། ཨེ་ནི་རྡུལ་རྫས་དེ་ཚོ་དེ་རེད་པས་ཟེར་ན་དེ་མ་རེད། དེ་མ་ཡིན་པ་ཡིན་ཙང་དེ་ཚོ་དེའོ་སྙམ་པའི་གི་ད་དེ་དཔེར་ན་བུམ་པ་ལ་སོགས་པ་བུམ་པའི་གི་སྒྲུབ་བྱེད་ཀྱི་རྡུལ་རྫས་དེ་ཚོ་བུམ་པའོ་སྙམ་པའི་བློ་དེ་སྐྱེ་རིགས་པ་རེད་པས། རིགས་པ་མ་རེད། གང་ཡིན་ཟེར་དེ་མ་ཡིན་པའི་ཕྱིར་གསུང་ཡ་ཅིག་ཡིན་ས་རེད། དེ་ནི་སོ་སོ་དེ་དག་གནས་རྣམས་ལ་བུམ་བློ་ཞེས་བྱ། བུམ་བློ་ཞེས་བྱ་རིགས་པའང་མ་ཡིན་ཉིད། སྐྱེ་བ་མེད་པའི་གཟུགས་སོགས་ཀྱང་ཡོད་མིན། སྐྱེ་བ་མེད་པའི་གཟུགས་སོགས་ཀྱང་ཡོད་མིན་ཟེར་ན་ད་ལྟ་སྐབས་སུ་བབ་བུམ་པ་ཀ་བ་ལ་སོགས་པ་དེ་ཚོ་རྒྱུ་དང་རྐྱེན་གྱིས་ད་ཡུལ་སྟེང་ནས་ག་ས་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་རྡུལ་རྫས་བརྒྱད་ཀྱིས་ད་གཅིག་གི་རྒྱུ་བྱས་པ་ལ་བརྟེན་ནས་གྲུབ་བསྡད་པ་ཅིག་རེད། སྐྱེས་བསྡད་པ་ཅིག་རེད། གྲུབ་བསྡད་པ་ཅིག་རེད་མ་གཏོགས་ཡུལ་མེད་ནས་ག་ས་ད་ཡུལ་སྟེང་ནས་སྐྱེ་བ་མེད་པ་ཅིག་རེད། རེད་བ། རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་སྐྱེ་བ་ཡོད་མ་རེད། སྐྱེ་བ་མེད་པའི་ཟེར་དུས་ཡུལ་སྟེང་ནས་གྲུབ་པའི་སྐྱེ་བ་ཡོད་མ་རེད། རེད་བ། རྒྱུ་དང་རྐྱེན་ལ་ལྟོས་ནས་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་སྐྱེ་བ་ཅིག་མ་གཏོགས་ད་ཅིག་གི་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་སྐྱེ་བ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་སང་གི་རྩ་བ་མཚམས་འདི་གི་གཤམ་འདིར་འདུག་ཐམས་ཅད་ཀྱང་ནི་སྐྱེ་བར་ཤེས་པར་གྱིས་གསུངས་འདུག་ཐམས་ཅད་ཀྱང་ནི་སྐྱེ་བར་ཤེས་པར་གྱིས་ཟེར་གི་འདུས་བྱས་ཀྱི་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་པ་ཤེས་པར་གྱིས་ཤིག་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་སྐྱེ་བ་ཡོད་མ་རེད་གསུང་གི་ཡོད་རེད་བ། དེ་དུས་ག་ལ་སྐྱེ་བ་མེད་པས་ཟེར་དུས་ཁ་སང་སྔོན་གྱི་རྩ་བ་གི་མཚམས་ནས་མར་འཕྲོས་པ་ཡིན་དུས་སྐྱེ་བ་མེད་ཟེར་དུས་ཇི་ལྟར་བུམ་པ་སྐྱེ་བ་ཡོད་མ་ལབ་ན་འགྲིག་གི་མ་རེད་བ། བུམ་པ་རྒྱུ་དང་རྐྱེན་ལ་སྐྱེ་གི་ཡོད་རེད། ཀ་བ་རྒྱུ་དང་རྐྱེན་ལ་སྐྱེ་གི་ཡོད་རེད་བ། སྐྱེ་བ་མེད་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ། རེད་བ། རང་བཞིན་གྱིས་ད་ཅིག་གི་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པའི་སྐྱེ་བ་མེད་པ་ཡིན་ཙང་དེས་མཚོན་པའི་བུམ་པ་དེ་ཡུལ་སྟེང་ནས་གྲུབ་པའི་སྐྱེ་བ་མེད་པ་དེས་མཚོན་པའི་གཟུགས་སོགས་གང་ཡིན་པ་གང་ག་ལོ་འདུས་བྱས་ཆོས་གང་ག་ལོ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་མ་རེད། དེའི་ཕྱིར་ན། རྒྱུ་མཚན་འདི་ཡི་ཕྱིར་བུམ་པ་དང་ཀ་བ་ལ་སོགས་པ་གི་གཟུགས་སོགས་གང་ག་ལོ་ཡུལ་སྟེང་ནས་གྲུབ་པའི་སྐྱེ་བ་མེད་པ་དེ་ཡི་ཕྱིར་ན། དེ་ནི་བུམ་པའི་གི་ག་རེ་ཟེར་བ་ད་བུམ་པ་དང་ཀ་བ་ཟེར་བཞག་ཡ་དེ་ག་འདྲས་བཞག་པ་རེད་ཟེར་ན་དེའི་བུམ་པའི་གི་དབྱིབས་དང་ཁ་དོག་དང་དེ་ཚོ་བཞག་གི་རེད་ཟེར་ན་བཞག་གི་མ་རེད། ཁ་སང་ཡ་གི་མགོ་ལ་གསུངས་པ་ནང་བཞིན་བྱས་ནས་ཤིང་རྟའི་དབྱིབས་དེ་ཤིང་རྟ་མ་རེད། ཤིང་རྟའི་དབྱིབས་ཀྱི་ཚོགས་པ་དེ་ཡང་ཤིང་རྟ་མ་རེད་ལབ་སོང་། ཤིང་རྟའི་ཡན་ལག་ཚོགས་པ་དེ་ཡང་ཤིང་རྟ་མ་རེད། ཤིང་རྟའི་ཡན་ལག་ཚོགས་བྱས་ནས་ཕ་གི་དབྱིབས་ཟླུམ་པོ་འདྲ་པོ་གཅིག་འདུག་བ། འོ་དེ་ཡང་ཤིང་རྟ་མ་རེད་གསུངས་པ་ནང་བཞིན་བྱས་ནས། བུམ་པའི་གི་དབྱིབས་དང་ཀ་བའི་གི་དབྱིབས་དང་དེ་ཚོ་ཤིང་རྟ་མ་ཀ་བ་མ་རེད། བུམ་པ་མ་རེད། རེད་བ། དཔེར་ན་ཀ་བའི་དབྱིབས་ལབ་པས་ན་བཟོ་ལྟ་ཅིག་ལབ་ཀྱི་ཡོད་རེད། བུམ་པའི་དབྱིབས་ལབ་ན་བཟོ་ལྟ་ཅིག་ལབ་ཀྱི་ཡོད་རེད། ཀ་བའི་དབྱིབས་དང་བུམ་པའི་དབྱིབས་དེ་མིག་ཤེས་ཀྱི་གཟུང་བྱ་ཅིག་རེད། རེད་བ། མིག་ཤེས་ཀྱིས་མཐོང་གི་ཡོད་རེད་བ། ཕ་གིའི་དབྱིབས་ཟླུམ་པོ་ཅིག་འདུག་དབྱིབས་གྲུ་བཞི་ཅིག་འདུག་ཟེར་གྱི་ཡོད་རེད་བ། དེ་ཚོ་སྒང་ལ་མིག་ཤེས་ཀྱིས་མཐོང་གི་ཡོད་རེད་བ། ད་བུམ་པ་དང་ཀ་བ་ལབ་པས་ན་ད་ང་ཚོ་མ་གི་བསྡུས་གྲྭ་ནང་བཤད་ཡོང་དུས་ལུས་ཤེས་ཀྱི་རིག་བྱ་རེད་བ། བུམ་པ་དང་ཀ་བ་ལུས་ཤེས་ཀྱི་རིག་བྱ་རེད་པས་ཟེར་ན་རེད་བ་གོ། དཔེར་ན་ས་གི་བུམ་པ་ཡིན་ན་ས་ཆགས་བསྡད་ཡོད་རེད་བ། རེད་བ། ས་དེ་ཚོ་རིག་བྱ་ཡིན་པ། ས་རིག་བྱ་དེ་ལ་ཡང་འབྱུང་བ་གྱུར་པའི་རིག་བྱ་འབྱུང་འགྱུར་གྱི་རིག་བྱ་ཟེར་གཉིས་བཤད་པའི་ནང་ནས་འབྱུང་བ་གྱུར་པའི་རིག་བྱ་དེ་ས་བཞག་གི་ཡོད་རེད་བ། ས་དང་ཆུ་དང་མེ་དང་རླུང་། ས་དང་ཆུ་དང་མེ་དང་རླུང་དེ་ཚོ་བཞག་གི་ཡོད་རེད་བ། ས་ཆུ་མེ་རླུང་། རེད་བ། འོ་དེ་འདྲ་ཡིན་ཙང་ད་དེ་ཚོའི་དབྱིབས་དེ་ཡང་བུམ་པ་རིག་གི་མ་བུམ་པའི་དབྱིབས་བུམ་པ་རིག་གི་མ་རེད། ཀ་བའི་དབྱིབས་ཀ་བ་རིག་གི་མ་རེད། ཀ་བའི་དབྱིབས་བཞག་ན་འགྲིག་གི་མི་འདུག་གསུང་ཡ་རེད་ད། བུམ་པ་ལ་སོགས་པ་དེ་ཚོ་དབྱིབས་དེ་ཚོ་བུམ་པ་ཀ་བ་ལ་སོགས་པ་མ་ཡིན་པ་རེད་བ། ད་གཟུགས་ཀྱི་དབྱིབས་དང་གཟུགས་ཀྱི་ཁ་དོག་ཟེར་ལབ་ཡིན་ན་ད་དེ་ཚོ་གང་ག་ལོ་གཟུགས་དེ་མ་ཡིན་པ། དབྱིབས་དེ་ཡང་གཟུགས་དེ་མ་ཡིན་པ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱོད་མེད་པར་འཇིག་རྟེན་ཉིད་ལས་ཏེ། རང་གི་ཡན་ལག་བརྟེན་ནས་ལྡོག་པ་ཡི། ཤིང་རྟ་རང་ཡན་ལག་ལས་གཞན་དོན་མེད་ཟེར་ད། རེད་བ། རྩ་བ། ཚིགས་བཅད་ལྔ་ཆགས་སོང་། ད་ཡིན་དུས་ག་ལ་དེ་ནི་དེ་ཉིད་དུའམ་འཇིག་རྟེན་དུ་ཟེར་དུས་ག་ལ་ད་ཁ་སང་ཡ་གི་མགོ་དེ་ལ་ཡ་བཞག་ཡོང་དུས་ཤིང་རྟ་ལ་སྦྱར་ནས་འགྲོ་གི་ཡོད་རེད། ཤིང་རྟ། རྣམ་དཔྱོད་རྣམ་པ་བདུན་གྱིས་དཔྱད་དང་མི་རྙེད་པ། དཔྱད་ནས་རྙེད་ཡ་མི་འདུག་ལབ་དགོས་རེད་བ། ད་ཤིང་རྟ་ཟེར་སྦྱོར་བ། ཤིང་རྟ་དེ་ཉིད་དེ་ཉིད་ཤིང་རྟ་དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། འཇིག་རྟེན་དུ། ད་འཇིག་རྟེན་ནང་ལ་ཤིང་རྟ་ཟེར་ཅིག་ཡོད་རེད། རེད་བ། ཤིང་རྟ་ཟེར་དེ་འཇིག་རྟེན་དུ་ཤིང་རྟ་ཡོད་རེད་པས། འཇིག་རྟེན་ནང་ལ་ཤིང་རྟ་ཡོད་རེད་ཟེར་ན་ཤིང་རྟ་བེད་སྤྱོད་བཏང་གི་ཡོད་རེད་བ། ཤིང་རྟ་ཡོད་རེད་བྱས་ནས་ཤིང་རྟ་དེ་རྣམ་པ་བདུན་གྱིས་ཤིང་རྟ་བཙལ་ག་ཕྱིན་པས་ན། རྣམ་པ་བདུན་གྱིས་ཟེར་དུས་ཁ་རང་ཁ་སང་ཡ་གི་ཞོར་རེད་བ། ག་ས་ཤིང་རྟ་རང་གི་ཤིང་རྟའི་ཡན་ལག་རེད་བ། ཤིང་རྟའི་ཡན་ལག་ཤིང་རྟ་རེད་མི་འདུག་ ཤིང་རྟའི་ཚོགས་པ་དེ་ཤིང་རྟ་རེད་མི་འདུག་ཤིང་རྟའི་དབྱིབས་དེ་ཤིང་རྟ་རེད་མི་འདུག་ཤིང་རྟ་དེ་དང་ཤིང་རྟའི་ཡན་ལག་གཉིས་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གི་གཞན་རེད་མི་འདུག་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་རེད་མི་འདུག་ཤིང་རྟའི་ཡན་ལག་འདུས་པ་དེ་ཡང་ཤིང་རྟ་རེད་མི་འདུག་ད་ཤིང་རྟའི་ཡན་ལག་དབྱིབས་དེ་ཤིང་རྟ་རེད་མི་འདུག་ད་དེ་འདྲའི་དཔྱད་པ་བྱས་སོང་ང་། དཔྱད་པ་བྱས་ནས་ད་རྙེད་ཡ་ཡོད་མ་རེད། རྣམ་བཅད་རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི་ཟེར། རྣམ་པ་བདུན་གྱིས་རེད་བ། ཤིང་རྟ་ཟེར་ཡ་དེ་འཇིག་རྟེན་དུས་ཡོད། འཇིག་རྟེན་ན་ཡོད་བསྡད་ཡ་གི་ཤིང་རྟ་དེ་ཕར་དཔྱད་ཁ་བྱས་པས་ན་འཇིག་རྟེན་ནང་ལོགས་ལ་ཕར་འཇིག་རྟེན་ན་ཡོད་བསྡད་ཡ་ཤིང་རྟ་དེ་ལ་ཕར་རྣམ་པ་དེ་ཚོ་ཕར་མང་པོ་ཅིག་ཐོག་ནས་ད་རྣམ་པ་བདུན་གྱི་ཐོག་ནས་དཔྱད་པ་བྱས་ན་རྙེད་ཡ་ཡོད་པ་དང་འགྲུབ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ཨ་ནི་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཡོད་རེད་ལབ་དུས་ག་ལ་རྣམ་བཅད་མེད་པར་འཇིག་རྟེན་ཉིད་ལས་བརྟེན་ཟེར་དུས་འཇིག་རྟེན་ན་ཡོད་བསྡད་ཡ་གི་ཤིང་རྟ་དེ་མ་བརྟགས་མ་དཔྱད་པའི་ཚུལ་དེ་འཇིག་རྟེན་དེ་ནང་ལ་ཤིང་རྟ་ཡོད་རེད་ཟེར་བ། རྣམ་བཅད་མེད་པར་འཇིག་རྟེན་ཉིད་ལས་འདས། ཤིང་རྟ་དེ་རང་གི་ཡན་ལག་བརྟེན་ནས་ལྡོག་པ་ཡིན། རེད་བ། ཤིང་རྟ་དེ་རྣམ་པར་དཔྱད་ན་ཡོད་མ་རེད་ཟེར། ད་ཤིང་རྟ་རྣམ་པར་དཔྱད་ན་ཤིང་རྟ་རྙེད་ཡ་མི་འདུག་ད་རེད་བ། རྣམ་བཅད་རྣམ་པ་ག་རེ་ཟེར། དཔྱད་པ་བྱས་ནས་རྙེད་ཡ་མི་འདུག་མ་དཔྱད་པའི་དབང་གིས་ཡོད་རེད། རེད་བ། རྣམ་བཅད་མེད་པ་ཟེར་དུས་དཔྱད་པ་མ་བྱས་པ་བྱས་ཤིང་རྟ་ཕ་གི་ཡོད་རེད། རེད་བ། ཤིང་རྟ་ཡོད་རེད། ཤིང་རྟ་ཟེར་ཡ་དེ་དཔྱད་པ་བྱས་ནས་ཤིང་རྟ་མི་འདུག་མ་དཔྱད་པའི་ཡོད་རེད། ད་ཤིང་རྟ་དེ་ཡང་ནི་ག་འདྲ་ཅིག་བཞག་དགོས་རེད་ལབ་ན་རང་གི་ཡན་ལག་བརྟེན་ནས་ལྡོག་པ་ཡིན། རེད་བ། ཤིང་རྟ་ཟེར་ཡ་དེ་རང་གི་ཤིང་རྟ་ཁོ་རང་གི་ད་ཅིག་གི་ཚུལ། ཤིང་རྟ་ཚུལ་ལུས་འགྲིག་ཅིག་གི་ཤིང་རྟ་བཟོ་མཁན་གྱི་ཤིང་བཟོ་དེ་གཉིས་ཀྱིས་པའི་ཤིང་རྟའི་ཡན་ལག་རེ་རེ་བཟོས་རེད་བ། དང་པོ་ཤིང་རྟའི་ཡན་ལག་རེ་རེ་བཟོས་བྱས་ནས་དུས་ཚུལ་ལུས་འགྲིག་ནས་དེ་ནས་ཤིང་རྟ་ཚུལ་རྡོག་རྡོག་ཏུ་བཟོས་ཚར་བའི་རྗེས་ལ་དེ་ནས་ཤིང་རྟ་ཟེར་དུས་ག་ལ་དེའི་ཕ་གི་ཡན་ལག་གང་གི་ཚོགས་པ་དེ་ལ་ཕར་བཏགས་བཞག་རྒྱུ་ཅིག་རེད་བ། བཏགས་བཞག་རྒྱུ་ཅིག་རེད། རང་གི་ཡན་ལག་བརྟེན་ནས་ལྡོག་པ་ཡིན། ཤིང་རྟ་རང་ཡན་ལག་ལས་གཞན་དོན་མེད་ཟེར་བ། ཤིང་རྟ་ཟེར་ཡ་དེ་ཡན་ལག་ལ་བརྟེན་ནས་ལྡོག་པ་ཅིག་རེད་མ་གཏོགས་ཤིང་རྟ་ལས་ཤིང་རྟའི་ཡན་ལག་ལས་ཤིང་རྟ་ཅིག་བཞག་ཡོད་མ་རེད། རེད་བ། ཤིང་རྟའི་ཡན་ལག་ལས་ཤིང་རྟ་ཅིག་བཞག་པ་ཡིན་ན། ཤིང་རྟའི་ཡན་ལག་ལས་ལོགས་སུ་ཞིག་ཤིང་རྟ་བཞག་པ་ཡིན་ན་ད་དཔེ་དབྱེ་བ་ཕྱེ་ཡ་ཅིག་དགོས་ཀྱི་རེད་བ། དེ་ཤིང་རྟ་རེད། རེད་བ། ཤིང་རྟའི་ཡན་ལག་དེ་རེད་ཟེར་དུས་བཞག་ས་ཁོ་རང་མེད་བ། དཔེར་ན་ང་རང་ཚོ་བདག་དང་ཕུང་པོ་གཉིས་ལབ་པ་ཡིན་ན་ཕུང་པོ་ལས་ལོགས་སུ་བདག་ཡོད་མ་རེད་ཟེར་ལབ་དགོས་རེད་བ། བདག་དེ་ཕུང་པོ་ལས་ལོགས་སུ་ཡོད་མ་རེད་ལབ་རེད་བ། བདག་ཕུང་པོ་ལས་ལོགས་སུ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཕུང་པོ་དེ་ཕར་ཚུར་བཞག་བདག་ཚུར་བཞག་ཡ་ཅིག་ཡོད་མ་རེད། ཕུང་པོ་ཁོ་རང་གི་སྟེང་དུ་བདག་བཞག་པ་ཅིག་རེད་བ། ཕུང་པོ་སྟེང་དུ་བདག་བཞག་ཡ་དེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་ད་བཏགས་ཙམ་ཅིག་ང་ཙམ་ཅིག་བཞག་པ་རེད་བ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ཅིག་གང་ཟག་གི་མཚན་གཞི་ང་གི་མཚན་གཞི་བཞག་ཡོད་རེད་བ། དབུ་མ་པའི་ལུགས་ལ། དེ་ཡིན་དུས་ཤིང་རྟ་ཡང་ཤིང་རྟ་རང་གི་ཡན་ལག་ལ་བརྟེན་ནས་ལྡོག་པ་ཅིག་རེད་མ་གཏོགས་ཤིང་རྟའི་ཡན་ལག་ལས་ལོགས་སུ་ཤིང་རྟ་ཅིག་ཡོད་མ་རེད་ཟེར་དུས་ཤིང་རྟ་རང་ཡན་ལག་ལས་གཞན་དོན་མེད། རེད་བ། ད་དེའི་ཁ་ཐུག་དེ་ལ་གང་སྡོམ་རྒྱག་ཡོང་དུས་ག་ལ་ཤིང་རྟ་ཟེར་ཡ་དེ་རྣམ་བཅད་དུས་རྣམ་པར་དཔྱད་ན་ཡོད་མ་རེད། རྣམ་པར་དཔྱད་ན་རྙེད་ཡ་ཡོད་མ་རེད། ད་ནི་ཤིང་རྟ་དེ་ཡོད་རེད། གང་འདྲས་ཡོད་རེད་ཟེར་ན་མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་རེད། རེད་བ། མ་དཔྱད་པའི་ཕྱིར་འཇིག་རྟེན་དུས་དུ་ཤིང་རྟ་ཡོད་རེད། མ་དཔྱད་པ་བྱས་བརྟག་དཔྱད་མ་བྱས་ན་འཇིག་རྟེན་དུས་ཤིང་རྟ་ཡོད་རེད། ད་ཤིང་རྟ་ཡོད་སྟངས་དེ་ཤིང་རྟའི་ཡན་ལག་ལ་བརྟེན་ནས་ལྡོག་པ་རེད། གཅིག་བྱས་རེད་བ། དེ་ནས་དེ་གཞུག་གུ་ལ། དེ་ཉིད་ཡན་ལག་ཅན་ཏེ་ཆ་ཤས་ཅན། ཤིང་རྟ་དེ་ཉིད་བྱེད་པོ་གཞན་འཕྲུལ་རྙེད། སྐྱེ་བོ་རྣམས་ལ་ལེན་པོ་ཉིད་དུ་གྲུབ། འོ་ད་དེ་དེའི་ཁ་ཐུག་ལ་དེའི་རྩ་བ་གང་འགྲོ་ན་འགྲིག་གི་རེད་བ། ཡིན་ནའི་ད་དེ་གང་སྐྱོན་མི་འདུག་ཤིང་རྟ་དེ་ཉིད་ཟེར་བ། ཤིང་རྟ་དེ་ལ་ཤིང་རྟ་ཁོ་རང་ལ་ཡན་ལག་ཅན་བྱས། རེད་བ། ཤིང་རྟ་ཡན་ལག་ཅན་བྱས། ཤིང་རྟའི་གི་ས་རུ་གཅིག་ཡོད་རེད་བ། ད་ཤིང་རྟ་ཚུར་ལུས་འགྲིག་ཡག་གི་དཔེར་ན་ཤིང་རྟ་གི་འཁོར་ལོ་དང་ཤིང་རྟའི་གི་སྒང་གི་མདའ་མོ་དེ་དང་ད་ཅིག་གི་དུས་ཚོད་གང་ག་ལོ་ཡན་ལག་བྱས། ཡན་ལག་ལ་བརྟེན་ནས་ཡན་ལག་ཅན་ཟེར་བཞག་གི་ཡོད་རེད་བ། ཡན་ལག་ཅན་ལ་བརྟེན་ནས་ཡན་ལག་ཡན་ལག་ལ་བརྟེན་ནས་ཡན་ལག་ཅན་བཞག་གི་ཡོད་རེད། ཤིང་རྟའི་ཡན་ལག་ལ་བརྟེན་ནས་ཤིང་རྟ་ཡན་ལག་ཅན། ཤིང་རྟ་ཁོ་རང་ཡན་ལག་ཅན། ཤིང་རྟ་ཡན་ལག་ཅན་ཁོ་རང་ལ་ལྟོས་ཏེ་དེའི་ཡན་ལག་རེད་ཟེར་ཅིག་བཞག་གི་ཡོད་རེད་བ། དཔེར་ན་ང་རང་ཚོ་ལུས་གཟུགས་པོ་དེ་ཡན་ལག་ཅན་ཆགས་བསྡད་ཡོད་རེད་བ། ཡན་ལག་ཅན། ང་ཚོ་གཟུགས་པོ་ཁོ་རང་ཡན་ལག་ཅན་ཆགས་བསྡད་ཡོད་རེད་བ། གཟུགས་པོ་ཁོ་རང་ཡན་ལག་ཅན་ཆགས་དུས་ཁོ་རང་ལ་ཡན་ལག་མང་པོ་འདུག་བ། ཡན་ལག་དང་ཉིང་ལག་མང་པོ་ཞིག་འདུག་བ། ང་ཚོ་གཟུགས་པོ་ལ་ཡན་ལག་ཡོད་རེད་བ། ཡན་ལག་ལྔ་འདུག་བ། ཡན་ལག་ལྔ། ཡན་ལག་ལྔ་ག་རེ་རེད། མགོ་དང་རྐང་པ་གཉིས་དང་ལག་པ་གཉིས་བྱས་ནས་ཡན་ལག་ལྔ་འདུག་བ། ཡན་ལག་ལྔ་པོ་ལ་ཕར་བཞག་ཡོང་དུས་ག་ལ་ཉིང་ལག་ལབ་དུས་ག་ལ་ལག་པ་ཁོ་རང་ལ་མཛུབ་མོ་ལྔ་འདུག་བ། རྐང་པ་ལ་མཛུབ་མོ་ལྔ་འདུག་བ། མགོ་ལ་ཡིན་ན་ཨམ་ཅོག་དང་སྣ་ཁུང་དང་མང་པོ་ཞིག་འདུག་བ། དེ་ཉིང་ལག་མང་པོ་འདུག་བ། བྱས་ཙང་ཡན་ལག་ཅན་ལ་བརྟེན་ནས་ཡན་ལག་བཞག་ཡ་ཅིག་ཡོང་གི་རེད། ཡན་ལག་ལ་ལྟོས་ཏེ་ཡན་ལག་ཅན་ལྟོས་བྱ་ལྟོས་བྱེད་ཡན་རེད། དེ་ཉིད་ཡན་ལག་ཅན་ཏེ། ཡན་ལག་ཅན་ཏེ་ཟེར་དུས་ག་ལ་ཤིང་རྟ་ཁོ་རང་རེད། ཤིང་རྟ་ཁོ་རང་ཡན་ལག་ཅན་ལབ་དགོས་རྒྱུ་མཚན་ག་རང་ ཡན་ལག་ཅན་མང་པོ་ཚོགས་ནས་གྲུབ་བསྡད་པ་ཅིག་ཡིན་དུས་ཡན་ལག་ཅན་རེད་བ། དེ་ནས་ཆ་ཤས་ཅན་དང་ཆ་ཅན། ཆ་ཤས་དང་ཆ་ཅན་གཉིས་ཡོང་གི་འདུག་བ། ཆ་དང་ཆ་ཅན། ཆ་དང་ཆ་ཅན་ཟེར་དུས་གདགས་གཞི་འདྲ་བོ་དེ་ཆ་དང་དེ་ལ་བཏགས་པའི་ཆོས་དེ་ལ་ཆ་ཤས། ཆ་ཤས་ཟེར་བ་རེད་བ། ཆ་ཟེར་དུས་གདགས་གཞི་དེ་བྱས། ཆ་ཤས་ལབ་དུས་དེ་ལ་བཏགས་པའི་གི་ཆོས་དེ་ལ་ཆ་ཤས། རེད་བ། ད་དེ་རིང་བཞག་རོགས། ཆ་དང་ཆ་ཅན། ཆ་ཆ་ཅན་དེ་ཡང་ཆ་ཤས་ལ་ལྟོས་ཏེ་ཆ་ཤས། ཆ་ཤས་ལ་ལྟོས་ཏེ་ཆ་ཅན་བཞག་དགོས་རེད། དེ་འདྲ་ཡིན་ཙང་ཤིང་རྟ་དེ་ཉིད་བཟོ་མཁན་གྱི་བཟོ་བ་པོ་གང་ཟག་དེ་གི་བྱ་བ་ལ་ལྟོས་ཏེ་དེ་བཟོ་མཁན་གང་ཟག་དེ་ལ་བྱེད་པ་པོ། ཤིང་རྟ་བཟོ་མཁན་གང་ཟག་ཅིག་ཡོད་རེད་བ། ཤིང་རྟ་བཟོ་མཁན་གང་ཟག་དེ་ལ་བྱེད་པ་པོ། བྱེད་པ་པོ་ལབ་དགོས་རྒྱུ་མཚན་ག་རེ་རེད། དེ་ཤིང་རྟའི་ཡན་ལག་བཟོ་མཁན་དེ་རེད་བ། རེད་བ། གང་ཟག་དེ་ཤིང་བཟོ་བ་དེ་ཤིང་རྟའི་གི་ཡན་ལག་སོ་སོ་ནས་བཟོ་མཁན་དེ། བཟོ་མཁན་དེ་ག་རེ་ཟེར། ཤིང་བཟོ་བ་དེ་རེད་བ། ཤིང་བཟོ་བ་དེ་ལ་བྱེད་པ་པོ་རེད། བྱེད་པ་པོ་དེས་ཤིང་རྟ་བཟོས་པ་རེད་ཟེར་གི་རེད་བ། ཤིང་རྟའི་ཡན་ལག་བཟོས་པ་རེད་ཟེར་བ་དང་ཤིང་རྟའི་ཡན་ལག་བཟོས་པ་རེད་ཟེར་དུས་ག་ལ་བྱ་བ་ལ་ལྟོས་ཏེ་བྱེད་པ་པོ། བྱེད་པ་ལ་ལྟོས་ཏེ་བྱེད་པ་པོ་ལ་ལྟོས་ཏེ་བྱ་བ། ཆ་ཤས་ལ་ལྟོས་ཏེ་ཆ་ཅན། ཆ་ཅན་ལ་ལྟོས་ཏེ་ཆ་ཤས། རེད་བ། ཡན་ལག་ཅན་ལ་ལྟོས་ཏེ་ཡན་ལག་ཡན་ལག་ལ་ལྟོས་ཏེ་ཡན་ལག་ཅན། དེ་འདྲས་ཅིག་འཇིག་རྟེན་བཤད་དགོས་ཀྱི་ཡོད་རེད། རེད་བ། ཤིང་རྟ་དེ་ཉིད་བྱེད་པོ་བཞིན་འགྲོ་བསྙད་ཟེར་དེ་འདྲས་བཤད་ཀྱི་ཡོད་རེད། ཡུལ་གཅིག་ལ་ལྟོས་ད་གཅིག་གཅིག་ལ་ལྟོས་ཏེ་བཤད་དགོས་ཀྱི་ཡོད་རེད། དེ་འདྲས་ཡིན་ཙང་སྐྱེ་བོ་རྣམས་ལ་ལེན་པོ་ཉིད་དུ་གྲུབ། སྐྱེ་བོ་རྣམས་ལ་ལེན་པོ་ཉིད་དུ་གྲུབ་ཟེར་དུས་སྐྱེ་བོ་ཟེར་དུས་སེམས་ཅན་རེད་བ། སེམས་ཅན་དེ། སེམས་ཅན་རྣམས་ལ་ཉེ་བར་ལེན་པའི་ཕུང་པོ་དེ། ལེན་བྱ་ཉེ་བར་ལེན་པའི་ཕུང་པོ་དེ་ཡོད་པ་ཡིན་ཙང་ལེན་པ་པོ་གང་ཟག་རང་ཉིད་ལེན་པ་པོ། སོ་སོ་རང་ཉིད་ཀྱི་ད་ཅིག་གི་རྟེན་གདགས་གཞི་དེ་ཕུང་པོ་དེ་ད་ཅིག་གི་ལེན་མཁན་འམ་སྒྲུབ་མཁན་འདྲ་པོ་དེ་སོ་སོ་ཆགས་ཏེ་ཡོད་རེད་བ། རེད་མ་རེད། ལེན་པ་པོ་ལབ་དུས་ག་ལ་ཉེ་བར་ལེན་པ་པོ་དང་ཉེ་བར་ལེན་བྱ། ང་རང་ཚོའི་ད་ལྟ་སྐྱེ་བ་ད་ལྟའི་གི་ལུས་རྟེན་ཕུང་པོ་དེ་ཉེར་ལེན་གྱི་ཕུང་པོ་ཟེར་འདུག་ཉེར་ལེན་གྱི་ཕུང་པོ་ལབ་དུས་ག་ལ་དེ་ཉེར་ལེན་གྱི་ཕུང་པོ་དེ་སྒྲུབ་པར་བྱེད་མཁན་གྱི་གང་ཟག་དེ་ལ་ལེན་པ་པོ་ཟེར་གི་རེད་བ། ཉེ་བར་ལེན་པ་པོ། ཉེ་བར་ལེན་པའི་ཕུང་པོ་དེ་སྒྲུབ་པར་བྱེད་མཁན། ད་ཅིག་གི་དེ་ཐོབ་པར་བྱེད་མཁན་གྱི་གང་ཟག་དེ་ལ་ལེན་པ་པོ་དང་དེ་ཐོབ་པར་བྱེད་ཡག་གི་ཐོབ་པར་བྱེད་ཐོབ་དེ་གི་བླངས་པའི་གི་ལུས་རྟེན་དེ་ལ། ཉེར་ལེན། རེད་བ། ཉེར་ལེན་གྱི་ཕུང་པོ། རེད་བ། འོ་ད་དེ་འདྲ་ཡོང་གི་ཡོད་རེད། སྐྱེ་བོ་རྣམས་ལ་ལེན་པོ་ཉིད་དུ་གྲུབ། བྱས་ཙང་སྐྱེ་བོ་ལ་ལྟོས་ཏེ། དེའི་གི་ཕུང་པོ་དེ་ཉེར་ལེན། རེད་བ། ཉེར་ལེན་ཕུང་པོ། ཉེར་ལེན་གྱི་ཕུང་པོ་ལ་ལྟོས་ཏེ་དེ་གཅིག་གི་བདག་པོ་རྒྱག་མཁན་ཟེར་ནས་མི་འདུག་དེ་ལ་བརྟེན་ཏེ་ཉིད་ང་དེ་ལེན་པ་པོ། གང་ཟག་ད་ལྟའི་ལུས་རྟེན་བྱས་པས་ན་ང་རང་ཚོ་ཕུང་པོ་དེ་ཉེར་ལེན་གྱི་ཕུང་པོ། དེ་བརྟེན་ཏེ་ཚང་གི་གང་ཟག་དེ་ལ་ལེན་པ་པོ། རེད་བ། ང་ཚོས་འདི་འདྲའི་བཞག་ཆོག་རེད་བ། དེ་ནང་བཞིན་བྱས་ནས་སྐྱེ་བ་རྗེས་མ་ལ་ཆ་བཞག་ན་ད་ལྟའི་གང་ཟག་དེ་གི་སྐྱེ་བ་ཕྱི་མའི་གི་ལུས་རྟེན་ཕུང་པོ་སྒྲུབ་པར་བྱེད་ཡག་གི་ལས་བསགས་མཁན་དེ་ལེན་པ་པོ། རེད་བ། ད་དེ་དེ་གི་ལས་བསགས་ནས་སྐྱེ་བ་ཕྱི་མ་གི་ཕུང་པོ་དེ་ཕུང་པོ་དེ་ཉེར་ལེན། འོ་ད་དེ་འདྲ་བཞག་དགོས་རེད་བ། དེ་ཡིན་དུས་ད་ལྟོས་གྲུབ་རེད། ཉེ་བར་ལེན་པ་པོ་དེ་ཉེར་ལེན་ལ་ལྟོས་ཏེ་བཞག་དགོས་ཀྱི་ཡོད་རེད། ཉེར་ལེན་དེ་ལེན་པ་པོ་ལ་ལྟོས་ཏེ་ལེན་པ་པོ་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟོས་གྲུབ་རེད། ཆ་དང་ཆ་ཅན། ཡན་ལག་ཅན་དང་ཡན་ལག་ཅན། འོ་ད། བྱེད་པ་པོ་དང་བྱ་བ། ལེན་པ་པོ་དང་བྱ་བ། འོ་ད་དེ་ཚོ་གང་ག་ལོ། བྱེད་པ་པོ་དང་བྱ་བ། ལེན་པ་པོ་དང་ཉེར་ལེན། དེ་ཚོ་གང་ག་ལྟོས་ནས་བཞག་དགོས་ཀྱི་ཡོད་རེད། དེ་བྱས་རེད་བ། དེ་འདྲ་ཡིན་ཙང་ད། དེ་འདྲ་ཡིན་ཙང་ལྟོས་གྲུབ་ཀྱི་ངོས་ནས་བཞག་དགོས་ཡོད་དུས་ག་ལ་ད་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལག་ཅིག་ཟེར་ད་དངོས་སྨྲ་བ་རྣམས་གསུང་གི་ཡོད་རེད། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལག་ཅིག་ད་ཁྱེད་རང་ཚོ་གིས་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད། ཡུལ་སྟེང་ནས་མ་གྲུབ་ན་མེད་པ་རེད་ཟེར་ཁས་ལེན་གྱི་འདུག་ཨ། དེ་ཁས་ལེན་པས་ན་འཇིག་རྟེན་གྱི་གྲགས་པས་གནོད་ཀྱི་ཡོད་རེད། དཔེར་ན་ཀ་བ་དང་། ཅོག་ཙེ་དང་། འོ་ད་ད་ལྟ་ཤིང་རྟ་དང་དེ་ཚོ་ཡོད་མ་རེད་ཟེར་ལབ་པས་ན་འཇིག་རྟེན་ནས་གྲགས་པས་གནོད་ཀྱི་ཡོད་རེད། རེད་བ། ད་འཇིག་རྟེན་ནས་གྲགས་པས་མ་གནོད་ཡ་དེ་ག་འདྲ་བྱས་པ་རེད་ཟེར་ན་ལྟོས་གྲུབ་ཀྱི་སྒོ་ནས་ཡོད་པ་དེ་ཁས་ལེན་པས་ན་ལྟོས་ནས་གྲུབ་པ་ཡོད་རེད། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་རེད། བརྟགས་ཤིང་དཔྱད་པས་ཡོད་མ་རེད་ཟེར་ལབ་པས་ན་འཇིག་རྟེན་གྲགས་པས་གནོད་ཀྱི་མ་རེད། རེད་བ། བྱས་ཙང་ད་དངོས་སྨྲ་བ་ཁྱེད་རང་ཚོ་གིས་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལག་ཅིག་ཟེར་དུས་ག་ལ། འཇིག་རྟེན་ན་གྲགས་པ་ཡོད་བསྡད་ཡ་དེ་ཚོ་ཁས་མ་བླངས་པ་བྱས་པས་ན་འཇིག་རྟེན་ལ་གྲགས་པས་འཇིག་རྟེན་གྱི་གྲགས་པས་གནོད་ཀྱི་རེད། གནོད་ཀྱི་རེད་གསུངས། ད་འཇིག་རྟེན་གྲགས་པ་ཁས་ལེན་དགོས་ཀྱི་རེད་གསུངས་རེད། འཇིག་རྟེན་གྲགས་པ་ཁས་ལེན་ཡ་དེ་དེ་རེད། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་པ་དེ་རེད། རེད་བ། མ་བརྟགས་མ་དཔྱད་པའི་ཚུལ་ཡོད་པ་དེ་འཇིག་རྟེན་གྲགས་པས་ཡོད་པ་བྱས། ད་དེའི་གཞུག་ལ་རྩ་བ་ཞིག་ཞུས་པས་ན། རྣམ་གྲོལ་གྱི་མིག་གང་དེ་རེད་པས། རྣམ་རྟོག་གྱི་མེད་གང་དེ་ཇི་ལྟ་བུ། ཡོད་ཅེས་རྣལ་འབྱོར་པས་ནི་ཡོད་མི་རྙེད། དེ་དེ་ཉིད་ལ་བདེ་བླག་འཇུག་གྱུར་པས། དེ་དེ་གྲུབ་པ་དེ་བཞིན་འདོད་པར་བྱ། ད་དེ་ག་རེ་གསུངས་ལབ་ན། ད་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཡོད་དེ་ནས་གྲུབ་ཡོད་མ་རེད་ཟེར་བ། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་རེད། བརྟགས་ཤིང་དཔྱད་པས་ཡོད་མ་རེད་ཟེར་བ། ད་མ་བརྟགས་མ་དཔྱད་པའི་ཚུལ་གྱིས་ད་དབུ་མ་ཐལ་འགྱུར་བ་ཁོ་རང་གིས་འདོད་ཡ་དེ་ག་འདྲ་བྱས་ན། བཏགས་དོན་བཙལ་བའི་ཚེ་རྙེད་ཡ་ཡོད་མ་རེད། བརྟག་དཔྱད་མ་བྱས་པའི་ཚུལ་གྱིས་ཡོད་རེད་ཟེར་འདོད་ཀྱི་ཡོད། ད་དབུ་མ་པས་རེད་བ། དེ་དེ་གྲུབ་པ་དེ་བཞིན་འདོད་པར་བྱ་གསུངས་འདུག་བ། དེ་དེ་གྲུབ་པ་དེ་བཞིན་འདོད་པར་བྱ་ཟེར་དུས་ག་ལ་མ་བརྟགས་མ་དཔྱད་པའི་ཚུལ་གྱིས་འདོད་པ་འདོད་ཀྱི་ཡོད་རེད་བ། ཆོས་གང་དང་གང་ཡིན་ན་ཡང་དཔྱད་པ་བྱས་ནས་རྙེད་ཡ་ཡོད་མ་རེད། བཏགས་དོན་མ་བཙལ་བའི་ཚེ་ཡོད་དེ་ནས་གྲུབ་པ་ཅིག་དབུ་མ་པས་འདོད་ཀྱི་ཡོད། དེ་འདོད་པ་ཡིན་ན་དགེ་མཚན་ག་རེ་ཡོད་རེད་ཟེར་ན། འཇིག་རྟེན་གྲགས་པའི་གི་ཀུན་རྫོབ་དེ་ཡང་མ་ཉམས་པ་གཅིག་དང་། དེ་ལ་བརྟེན་ནས་གནས་ལུགས་ཀྱི་དེའི་གནས་སྟངས་དེ་བདེ་བླག་ཏུ་བློ་ལ་འཆར་བདེ་བ་ཅིག་ཡོང་ཡ་ཅིག་ཡོང་གི་རེད་ཟེར་བ། དེ་དེ་ཉིད་ལ་བདེ་བླག་འཇུག་གྱུར་པ་ཟེར་རྩ་བ་ཕྱི་མ་གཉིས་ཀྱི་འགྲེལ་བཤད་དང་པོ་རེ་གླེང་དགོས་རེད་རོ། དང་པོ་གཉིས་དེ་དབུ་མ་པ་གིས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་དེ་ཁས་ལེན་གྱི་ཡོད། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཁས་ལེན་པ་ཡིན་ན་ད་བདེན་པ་གཉིས་ཡོད་རེད་བ། བདེན་པ་གཉིས། འཇིག་རྟེན་གྲགས་པའི་སྒོ་ནས་ཁས་ལེན་པ་ཡིན་ན་བདེན་པ་གཉིས་ནང་ནས་ཀུན་རྫོབ་བདེན་པའི་རྣམ་གཞག་དེ་འཇིག་གི་མ་རེད། རེད་བ། ཀུན་རྫོབ་བདེན་པའི་རྣམ་གཞག་མ་འཇིག་པ་ཡིན་ན་གནས་ལུགས་དོན་དམ་བདེན་པ་ཟེར་ཡ་ཅིག་རྦད་དེ་གནས་ལུགས་དོན་དམ་བདེན་པའི་གི་ད་ཅིག་གི་རྣམ་གཞག་ལ་ཕར་བདེ་བླག་ཏུ་འཇུག་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཐ་སྙད་བདེན་པ་ག་རེ་ཟ། ཐ་སྙད་བདེན་པ། ད་འོག་ལ་མར་སླེབས་ཀྱི་མི་འདུག་མགོན་པོ་ཟླ་བ་གྲགས་པ་གིས་གསུངས་ན་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་དེ་གསུངས་ཡ་གཅིག་ཡོད་བ། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཐ་སྙད་ལ་ནི་མ་བརྟེན་པ་དམ་པའི་དོན་ནི་རྟོགས་མི་འགྱུར་གསུངས་འདུག་བ། ཐ་སྙད་ཀུན་རྫོབ་བདེན་པའི་ཆོས་མེད་ན་དོན་དམ་བདེན་པ་རྟོགས་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཀུན་རྫོབ་བདེན་པ་མ་ཉམས་པ་ཡོད་པ་ཡིན་ན་གནས་ལུགས་དོན་དམ་བདེན་པ་རྟོགས་པ་ཅིག་ཡོང་ཡ་ཅིག་ཡོང་གི་རེད། གནས་ལུགས་དོན་དམ་བདེན་པའི་གི་ད་ག་རེ་ཟེར་བ་ད། དཔྱད་པའི་དོན་ལ་བདེ་བླག་ཏུ་འཇུག་པ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་དེ་ཤིང་རྟ་ལ་སྦྱར་བས་ན་ཤིང་རྟ་དེ་རྣམ་པ་བདུན་གྱི་ཐོག་ནས་དཔྱད་པ་བྱས་ནས་ཡོད་ཅེས་ད་དཔྱད་པ་བྱས་ཡོང་དུས་རྙེད་ཡོད་མ་རེད། དེ་ཡིན་དུས་རྣལ་འབྱོར་པ་གིས་རྣལ་འབྱོར་པ་ཟེར་དུས་དེ་ཁོ་ན་ཉིད་ཀྱི་དོན་ལ་བ་ཅིག་གི་དཔྱད་པ་བྱེད་མཁན་གྱི་རྣལ་འབྱོར་པ་ད་དབུ་མ་པ་བཞག་པས་ན་སྐབས་སུ་བབ་པ་དབུ་མ་པ་རྣལ་འབྱོར་པ་ཟེར་དུས་དབུ་མ་པ་བཞག་པས་ན་དབུ་མ་པ་གིས་ཤིང་རྟ་འཁོར་ལོ་ལ་ཡང་དཔྱད་པ་བྱས་ཡོང་དུས་ཤིང་རྟ་མ་རྙེད་པ་རེད། མ་རྙེད་པ་རེད། ད་ཤིང་རྟ་རྣམ་བདུན་གྱིས་མེད་ཟེར་དུས་ག་ལ་རྣམ་པ་བདུན་གྱིས་དཔྱད་པ་བྱས་ནས་མི་འདུག་མི་འདུག་རྣལ་འབྱོར་པ་གིས་ད་རྣམ་པ་བདུན་གྱིས་དཔྱད་པ་བྱས་ནས་ཡོད་ཅེས་རྣལ་འབྱོར་པ་གིས་རྙེད་ཡོད་མ་རེད། རེད་བ། ཡོད་པ་དེ་རྙེད་ཡོད་མ་རེད་ད། མེད་པ་རྙེད་པ་རེད། རེད་བ། རྣལ་འབྱོར་པ་གིས་རྣལ་འབྱོར་ཐལ་འགྱུར་བ་གིས་རྣམ་པ་ཤིང་རྟའི་གི་སྟེང་གི་གནས་ལུགས་དེ་རྙེད་པ་བྱས། འོ། དཔྱད་པ་བྱས་ནས་གནས་ལུགས་དེ་རྙེད་པ་བྱས། དེའི་སྟེང་དུ་དཔྱད་པ་བྱས་ནས་ཡོད་པ་ཅིག་རྙེད་ཡོད་མ་རེད། ཡོད་པ་མ་རྙེད་པའི་རྒྱུ་མཚན་ག་རེ། ཡོད་པ་རྙེད་པས་ན་དཔྱད་པ་བྱས་དཔྱད་པ་བྱས་ནས་ཤིང་རྟ་འདི་འདྲ་ཅིག་འདུག་ཟེར་རྙེད་དགོས་དེ་རྣལ་འབྱོར་པ་གིས་རྙེད་ཀྱི་མི་འདུག་རྙེད་ཡོད་མ་རེད་ཟེར། རྣལ་འབྱོར་པ་ཟེར་དུས་དབུ་མ་པ་བྱས་རེད་བ། ཡོད་མི་རྙེད། ད་རྙེད་ཡ་དེ་ག་རེ་རྙེད་ཡོད་རེད། རྣལ་འབྱོར་པ་གིས་རྣལ་འབྱོར་དབུ་མ་པ་ག་རེ་རྙེད་ཡོད་རེད་ཟེར་ན་གནས་ལུགས་རྙེད་པ། བཏགས་དོན་བཙལ་བའི་ཚེ་མི་རྙེད་པ་དེ་རྙེད་ཡོད་པ། མི་རྙེད་པ་དེ་རྙེད། ཡོད་པ་དེ་མ་རྙེད། ཡོད་པ་རྙེད་ན་ཤིང་རྟ་ཟེར་ཡ་དེ་ཚུར་ངོས་ནས་གྲུབ་པ་ཞིག་རྙེད་དགོས་དེ་མ་རྙེད་པའི་ཕྱིར། དེ་འདྲ་ཡིན་ཙང་ད་ཐལ་འགྱུར་བ་ག་རེ་བཤད་ཀྱི་ཡོད་ལབ་ན། མ་བརྟགས་མ་དཔྱད་པའི་ཚུལ་དུ་ཡོད་པར་འདོད་པ་དེ་འདོད་ཀྱི་ཡོད་རེད། དེ་ཡིན་དུས་དངོས་སྨྲ་བ་ཁྱེད་རང་ཚོ་ཡང་འཇིག་རྟེན་ནང་གྲགས་པའི་གི་རྣམ་གཞག་ནི་མ་འཇིག་པའི་ཐོག་ནས་མ་བརྟགས་མ་དཔྱད་པའི་གི་ཚུལ་དུ་ཡོད་པ་དེ་ཁས་ལེན་པས་ན། ཀུན་རྫོབ་དང་དོན་དམ་བདེན་པའི་གི་རྣམ་གཞག་གཉིས་ཀ་ལོ་མ་ཉམས་ཅིག་ཡོང་གི་རེད། ཀུན་རྫོབ་ཀྱི་རྣམ་གཞག་ཡང་འཇིག་གི་མ་རེད། ཀུན་རྫོབ་ཀྱི་རྣམ་གཞག་མ་འཇིག་པ་ཡིན་ན་གནས་ལུགས་ཀྱི་དོན་དེ་ད་ཅིག་གི་གནས་ལུགས་དོན་ལ་ཕར་དཔྱོད་པ་ཅིག་དང་གནས་ལུགས་དོན་དཔྱོད་ནས་མཐར་གནས་ལུགས་ཀྱི་དོན་རྟོགས་པ་ཅིག་ཡོང་ཡ་ཅིག་ཡོང་གི་རེད་གསུང་ཡ་ཅིག་འོ་ད་དེ་བར་དུ་རྩ་བ་དེ་བར་དུ།